རྔ་ལྗོངས་གཡང་ལྡན་ཕྱུག་མོ་ཞེས་གྲགས་པའི་ཨ་མདོ་རྔ་བ་རྫོང་ནི། མཚོ་མཐོ་སྒང་གི་ཤར་འདབས་སུ་ཡོད་དེ། གནས་འདིའི་ཕྱི་སྣོད་ཀྱི་བཀོད་པ་མཛེས་ཤིང་ལྟ་ན་སྡུག་ཅིང་། ནང་བཅུད་ཀྱི་སེམས་ཅན་སྐྱིད་ཅིང་ཡིད་ཁུར་འོང་། རྔ་བ་རྫོང་མཁར་ཆགས་ཡོད་སའི་རྔ་ཆུ་དལ་འབབ་རིང་མོའི་ཉེ་འདབས་ན། འདི་འདྲའི་བོད་ཀྱི་སྲོལ་རྒྱུན་སྤོས་ཀྱི་བཟོ་རྩལ་ཡང་དག་ནང་བྱན་ཆུད་པའི་གཟུགས་འདས་ཤུལ་བཞག་རིག་གནས་ཀྱི་རྒྱུན་འཛིན་པ་ཞིག་ཡོད་དེ། ཁོའི་མིང་ལ་ཡར་འཕེལ་ཟེར། ད་ང་འདི་ཡར་འཕེལ་འོད་ཧྥུ་ཟེར་གྱི་ཡིན། ང་རང་ཡིན་ཙི་གི་ནི་ད་ཡར་འཕེལ་འོད་ཧྥུ་གི་རྒྱུན་འཛིན་པ་རེད། དེ་ན་ད་ཡར་འཕེལ་འོད་ཧྥུ་ཟེར་མྱིང་བཏགས་བཞག་སའི་འོད་ཧྥུ་འདི་ཡིན་ཙི་གི་ནི་ད་ཁིར་ཀ་བརྒྱུད་རིམ་དང་ལྡན་པའི་སྒོ་ནས་ད་གི་འདི་མ་བཅོས་གི་རྒྱུ་ཆ་མང་ཆེ་ཤོས་ཡིན་ཙི་གི་ནི་ད་གི་ཆུ་མཚོ་མཐོ་སྒང་གི་འདི་ས་གནས་འདི་ནས་ཡོང་དགོས་ནི། ཐོན་ཁུངས་འདི་ནས་ཡོང་དགོས་ནི་རྒྱུ་ཆ་དེ་མོ་ཟིག་རེད། ཡར་ཀླུང་གཙང་པོའི་དབུས་རྒྱུད་ཀྱི་བྱང་འགྲམ་ན་ཐོན་པ་ཞེས་པའི་གྲོང་ཚོ་ཆུང་ཆུང་ཞིག་ཡོད་དེ། ད་ལྟའི་བོད་རང་སྐྱོང་ལྗོངས་ལྷ་ས་གྲོང་ཁྱེར་སྙེ་མོ་རྫོང་གི་མངའ་ཁོངས་སུ་གཏོགས། གནས་དེ་ནི་བོད་ཀྱི་ཡི་གེའི་བྱེད་པོ་སློབ་དཔོན་ཐོན་མི་སམ་བྷོ་ཊའི་འཁྲུངས་ཡུལ་ཡང་ཡིན། ལོ་ངོ་1300འི་ཡར་སྔོན་དུ་ཐོན་མི་སམ་བྷོ་ཊ་ཡིས་རང་གི་ཕ་ཡུལ་ཐོན་པ་ཡུལ་ཚོར་ཆུ་འཁོར་བཙུགས་ཤིང་། ཆུའི་བཞུར་ཤུགས་ལ་བརྟེན་ནས་ཤིང་སྡོང་བརྡར་ཏེ་ཕྱེ་མར་འཐག་པ་བཅས་བོད་སྤོས་ཀྱི་རྒྱུ་ཆ་འཚོལ་བསྡུ་དང་སྡེབ་ཁ་སྒྲིག་པ་ལ་སོགས་པའི་བཟོ་རྩལ་གསར་དུ་བཏོད། དེ་ལ་རྐྱེན་བྱས་ནས་སྙེ་མོ་བོད་སྤོས་ཞེས་པ་འདི་ཉིད་བྱུང་བས། གནས་འདི་ནི་བོད་སྤོས་ཀྱི་ཐོག་མའི་འབྱུང་ཁུངས་སུ་གྲགས་ཤིང་། ཕྱིས་སུ་མི་རབས་ནས་མི་རབས་བར་བོད་སྤོས་ཀྱི་ཕྱག་སྲོལ་བཟང་བོ་མ་ཉམས་པར་ད་ལ་ཐུག་གི་བར་དུ་རྒྱུན་འཛིན་བྱས་ནས་ཐོན་པ་ཡིན། སྤྱིར་བཏང་བོད་ཀྱི་རིག་གནས་ཟེར་ན་ཆོག་གི། ད་བོད་སྤོས་གི་འབྱུང་ཁུངས་འདྲ་བོ་དེ་ལྷ་སའི་སྙེ་མོ་ས་ཆ་དེ་ནས་ཐོག་མར་ད་ཐོན་མི་སམ་བྷོ་ཊ་གི་ལས་རྒྱུ་འགོ་འགྲོ་བཟུང་མྱོང་དེ་ཡོངས་གྲགས་དུ་བྱ་དགོས་གི། ནད་ཡམས་ཀྱི་གོད་ཆག་ཅིག་གིས་ཡར་འཕེལ་ལ་བོད་སྤོས་བཟོ་འདོད་ཀྱི་འདུན་པ་དྲག་པོས་ཀུན་ནས་བསླངས་སོང་བ་སྟེ། སྤྱི་ལོ་2003ལོར་རྒྱལ་ཡོངས་སུ་རྒྱུན་ལྡན་མ་ཡིན་པའི་གློ་བའི་ཚ་ནད་བྱུང་སྐབས། ཁོའི་རྣ་ལམ་དུ་བོད་སྤོས་ལ་གློ་བའི་གཉན་ཚད་སེལ་བའི་ནུས་པ་བླ་ལྷག་ཅིག་ཡོད་པས། སྐབས་དེར་ལྷ་ས་དང་སྐུ་འབུམ་དགོན་པ་ལ་སོགས་པའི་བོད་སྤོས་ལས་ནས་ཁུར་མི་ཡོང་པའི་ཚད་ལ་སླེབས་ཡོད་པའི་གཏམ་མང་དུ་ཐོས། དུས་དེ་ནས་བཟུང་སྟེ་ཡར་འཕེལ་གྱིས་ཀྱང་བོད་སྤོས་འདི་ཉིད་རང་གི་མི་ཚེ་གང་བོའི་ལས་དོན་ཞིག་ཏུ་བལྟས་ནས། འདི་ལ་དངོས་སུ་ཞིབ་འཇུག་དང་དང་ལེན་གྱི་བགྱི་བ་དང་དུ་ལེན་རྒྱུའི་སེམས་ཐག་གོར་མོ་རྡོ་ལ་བརྐོས། ད་རང་ཉིད་ཆུང་ཆུང་ཡིན་ནའི་སྐབས་ཐོག་གི་ཚིག་གི་སེ་རའི་དགེ་བཤེས་བློ་བཟང་བསྟན་པ་ཚུལ་ཁྲིམས་ཡར་འཕེལ་ཟེར་གྱི་ཡོངས་གྲགས་ད་བླ་མ་བསྟན་ཚུལ་ཚང་ཟེར་རྒྱུ་དེའི་མདུན་ནས་བོད་སྤོས་དང་དེ་ནས་བོད་ཤོག་དེ་བོད་ཀྱི་སྣག་ཚ་ལས་དང་མ་ཚད་ཀྱི་ལྷའི་ཐིག་རྩལ་ལ་སོགས་པའི་དེ་མོ་གི་ཁྲིད་རྒྱུན་རེ་ཐོབ་ཟིག་ད་གི་དེའི་འཕྲོ་ནས་ད་རང་རང་གི་འདི་མོ་བོད་སྤོས་ལས་རྒྱུ་འདི་ཤོག་ཁ་ཁ་འཁོར་ནས་བཟུང་སྟེ། ད་གི་ཡང་བ་བླ་མ་བློ་བཟང་འཕྲིན་ལས་ཟེར་གྱི་ཟིག་ག་དེ་མོ་ཟིག་ཟིག་དེ་འདི་དངོས་སློབ་ཟིག་ག་ད་དགེ་རྒན་རིག་འཛིན་ཚང་ཟེར་རྒྱུ་དེ་རིང་ཁ་སང་དགུང་ལོ་95ཐོན་འདུག་གི། ད་གི་ཁོང་གི་འདི་ནས་ཡང་ད་ནི་བོད་སྤོས་ལས་རྒྱུ་གཙོ་བོ་བོད་སྤོས་ལས་རྒྱུ་དང་བོད་ཤོག་ལས་རྒྱུ་འདིའི་སྐོར་ནས་ཡིན་ཙི་གི་ན་བཀའ་ཁྲིད་འདྲ་བོ་ཐོབ་ཟིག་དེ་མོ་ཟིག་རེད། སྤྱི་ལོ་2004ལོ་ནས་བཟུང་སློབ་སྟོན་སྙན་ཞུ་ཞེས་པའི་ཞུ་ཡིག་ཅིག་བཟོ་ཆེད། ཁོ་རང་བོད་མདོ་དབུས་ཁམས་གསུམ་གྱི་དགེ་བའི་བཤེས་གཉེན་དང་གསོ་རིག་ཆེད་མཁས་པ། ཁྱད་པར་དུ་བོད་སྤོས་དག་མ་བཟོ་བའི་དགེ་རྒན་ཉམས་མྱོང་ཅན་མི་ཉུང་བ་ཞིག་གི་གམ་དུ་བཅར་ཏེ་བཀའ་འདྲི་ཞུས་ཤིང་། ཀུན་མཁྱེན་འཇམ་དབྱངས་བཞད་པའི་སྤོས་སྦྱོར་དང་། དུས་མར་པཎྜི་ཏ་བསྟན་འཛིན་ཕུན་ཚོགས་ཀྱི་སྤོས་སྦྱོར། འཇམ་མགོན་མི་ཕམ་རིན་པོ་ཆེའི་སྤོས་སྦྱོར་ལ་སོགས་པར་གཞི་བཅོལ་ནས་བོད་སྤོས་ཐོན་སྐྱེད་ཀྱི་རྨང་དང་། 2011ལོ་ནས་འགོ་བཟུང་12ལོ་དངོས་སུ་ད་འདི་རྔ་ལྗོངས་ཡར་འཕེལ་བོད་སྤོས་བཟོ་གྲྭ་ཟེར་གྱི་ཟིག་ཏུ་ཐོན་གོ་ཡི། ད་གི་ད་བོད་སྤོས་ལས་ཚོང་རབ་ཅམ་དེ་མོ་ཡི་ཟིག་དེའི་འཕྲོ་ནས་2014ལོ་ད་སྤྱི་གཉེར་ཁང་གི་རྣམ་པ་ཧ་ར་བསྒྱུར་ནས་ཡར་འཕེལ་བོད་སྤོས་ཚད་ཡོད་འཐག་གཉེར་ཁང་ཟེར་གྱི་ཟིག་ག་བསྒྱུར་ནས་ད་བར་དུ་ལོ་6ལོན་ནོ་གི། བོད་སྤོས་བཟོ་བ་ལ་ངེས་པར་དུ་མཁོ་གལ་ཆེ་བ་ནི་རྫས་སམ་རྒྱུ་ཆ་ཡིན་ཏེ། རྒྱུ་ཆ་འཚོལ་བསྡུ་བྱེད་པའི་དུས་མཆོག་ཏུ་གྱུར་པ་ནི་ལོ་རེའི་དབྱར་ཁ་ཡིན་ཞིང་། དེ་ཡང་གཟའ་སྐར་འཕྲོད་སྦྱོར་ཕུན་སུམ་ཚོགས་པའི་ཉིན་མོ་ཞིག་བདམས་རྗེས། མི་སྣ་གང་ཞིག་ནི་གནས་གང་ཞིག་ཏུ་སྐྱེས་ཡོད་པ་རང་ལ་གསལ་ཆ་ཡོད་པའི་ལུང་བ་དེར་སོང་ནས་ལེགས་པོར་འཐུ་དགོས། མཆོད་པ་ན་བོ་ཕུལ། ད་ཡིན་ན་ད་ལྟ་དེའི་རྩི་ཆ་ད་དེ་རང་གི་དེ་ནས་ཐུག་གོ་གི་ཅི་ད་ནང་འདྲ་གཙང་པོ་ཟིག་ག་འོ་དེ་མི་ད་བསང་ད་རབ་ན་ཅིག་གསེར་སྐྱེམས་ལ་སོགས་པ་མཆོད། དེ་མི་ད། ད་འོ་ཕུག་གི་རྒྱུ་ཆ་ཚང་མ་རང་གི་ས་གནས་འདི་ནས་བཙལ་གི་ཡོད་དུ་ཟེར་གོ་ནི་རེད། དེ་ཡིན་ཙང་གི་ད་ས་གནས་འདི་ལྟ་བུ་ཟིག་མཚོན་རྒྱུ་ཡིན་ན་རང་གི་དཔེར་ཆ་བཞག་ན་ད་སུར་ཀ་དྲེད་མོ་སུར་ཀ་ར་མེ་ཏོག་གི་ཁོ་དེ་དེ་དུས་བཏུ་དགོ་གི། དེ་དུས་དུས་ཚིགས་གི་ནི་ཡང་དེ་ཁིར་ཀ་དུས་ཚིགས་འགྱངས་མི་ཉན་གི། སུར་ཀ་ཡིན་ཙང་གི་ནི་ད་ཟླ་བ་སྤྱི་ཟླ་6་པ་གི་ཚེས་པ་10་ནས་15 20་བར་དེ་མི་ཟིག་ངེས་པར་དུ་ཐུབ་དགོ་གི། དེ་མི་ཟིག་ཡང་རང་གི་ལོ་རེ་བཞིན་དུ་ཐུབ་གི་ཡོད། གཅིག་དེ་རེད། གཉིས་ནས་ཡིན་ཙང་གི་ནི་ད་སྲོ་ལོ་དམར་བོ་ལྟ་བུ་ཟེར་ན་ཡང་སྟོན་ཀ་ཐུབ་དགོ་གི། སྟོན་ཀ་སོང་ཐུབ་དགོ་གི། སྟོན་ཀ་ཟླ་བ་8་པ་དང་9་པ་གཉིས་དེ་གཉིས་བར་དུ་ཙི་གི་ད་སྨན་གི་ནུས་པ་ཕུན་སུམ་ཚོགས་པ་ཡོད་ནི་ཡི་དེ་གི་དེ་ཀ་རྩ་མོ་གི་དེ་མི་ཟིག་རེད། དེ་གི་འདི་མེ་ཏོག་གླང་སྣ་ཟེར་གོ་ནི་རེད། མེ་ཏོག་གླང་སྣ་ཟེར་གི་ནི་ཅུང་འདི་ཡིན་ཙང་གི་ནི་ཡང་སྤྱི་ཟླ་7་པའི་15་ཧན་ནི་སྤྱི་ཟླ་8་པའི་ཚེས་13། ད་དེ་མི་ཉི་མ་10་ཟིག་གི་བར་དེ་ངེས་པར་དུ་མེ་ཏོག་དེ་བཏུ་ཐུབ་དགོ་གི། ད་གཅིག་རེད། དེ་ནས་ད་ང་ཚོའི་ས་ཆ་འདི་ནས་མཁན་ཆུང་གསེར་མགོ་ཟེར་གོ་ནི་རེད། མཁན་པ་གསེར་མགོ་ཅན་པོ། འོ་དེ་ཡིན་ཙང་གི་ནི་ཡང་སྟོན་ཀ་སྤྱི་ཟླ་9་པ་ནས་ད་9་པའི་ཚེས་མགོ་ནས་9་པའི་15་བར་དེ་མི་ཟིག་ག་དུས་ཚིགས་གི་ད་ཞིག་གི་སྨན་ནུས་ར་ཕུན་སུམ་ཚོགས་པ་རེད། མེ་ཏོག་ར་ཡག་པོ་ཟིག་སྨིན་འདུག་དེ་མི་ཟིག་རེད། སྨན་རྩྭ་འདི་དག་ནི་གཅིག་ནས་མིའི་ལུས་ཕུང་བདེ་ཐང་ལ་ཕན་འདོགས་པའི་རྒྱུ་ཡིན་པ་དང་། གཉིས་ནས་ལྷ་ཁང་དང་དགོན་པའི་མཆོད་རྫས་ཡིན་པས། ཅི་ནས་ཀྱང་རྫ་ཆུ་བསིལ་མས་གཙང་མར་བཀྲུས་ཏེ་ལྷད་སྐྱོན་ཞུགས་མེད་པ་ཤ་སྟག་ཡིན་དགོས་ལ། དེ་དག་ཉི་མར་ལྡེ་ནས་སྐམ་ཐག་ཆོད་རྗེས་སྡེབ་སྦྱོར་དང་འདུལ་སྦྱོང་ལ་གྲ་སྒྲིག་བྱེད་དགོས། ཉ་རེ་དང་འདྲ་བའི་ཚིག་གི་ནི་ཡང་ཁིར་ཀ་ཅིག་ད་སྨན་གཞུང་ནས་བཤད་པ་ནང་བཞིན་ཟེར་གོ་ག་རེད་རེད་རེད། འོ་དེ་ཡི་ད་ཁིར་ཀི་ད་ལུང་བ་དེའི་ནང་གི་རྫ་ཆུ་སིལ་མ་དེ་གི་གསང་འདྲ་ཡི་ཚིག་གི་དེ་བཞིན་ད་མིའི་འཕྲོད་བསྟེན་གི་ཆ་ར་ཕན་གི་ད་དེ་གི་ཡར་དཀོན་མཆོག་མཆོད་པའི་ཞིང་ས་འབུལ་གྱི་རྫས་ཟིག་བཟོས་ན་ཡང་དེ་ཅིག་གཙང་མ་ཁིར་ཀ་སྤྱིར་མཐོ་ས་གཙང་གི་འདི་སྐྱེ་དངོས་འདི་ཚང་མ་གཙང་མ་ཡིན་ནི་རེད་ལ། ཡིན་ན་ཡང་དེ་ངོ་ཅིག་ས་རྡོ་ལ་སོགས་པ་ཅིག་ཡོད་པ་སུ་ཅུ་ཡག་ཚུགས་གི། སྤོས་ཀྱི་སྡེབ་སྦྱོར་བྱེད་སྟངས་ལ་ལུགས་མི་འདྲ་བ་དང་སྤོས་ཀྱི་བདུག་ཡུལ་མི་འདྲ་བའི་ཁྱད་པར་དུ་མ་ཡོད་པ་ལས། འཇམ་མགོན་མི་ཕམ་གྱིས་མཛད་པའི་རྫས་སྣ་ཚོགས་སྦྱར་ཐབས་ལས་གསུངས་པ་ནི། སྤྱིར་ཞི་བ་ལ་ཙན་དན་དང་ཨ་ཀ་རུ་ཀ་པིར་སོགས་དང་། དྲག་པོ་ལ་ཨ་རུ་དང་ཐར་ནི། གུ་གུལ། རྒྱ་སྐྱེགས། སྤོས་དཀར་བཅས་ཆུས་སྦྱར་བའོ་ཞེས་དང་། ཡང་བླ་མ་དགོངས་འདུས་ལུགས་ཀྱི་སྤོས་སྦྱོར་གྱི་ཚུལ་བཞིར་གྲགས་པ་ནི། ཤིང་ཚ་ཆུའི་ཚུལ། སྤོས་དཀར་ཐུལ་གྱི་ཚུལ། ལི་ཤི་རྡོར་གྱི་ཚུལ། སྤང་སྤོས་ཚེའི་ཚུལ་ཞེས་གོང་གི་སྤོས་ཕྱེ་ཆང་དུ་སྦངས་པ་ལ་སྦྲང་རྩིའི་འདམ་སྦྱར་བའི་སྟེང་། སུག་སྨེལ་གྱི་ཕུར་བཏབ་པས་དྲི་བཟང་མཆོག་དང་ལྡན་པའི་སྤོས་མྱུར་དུ་འགྲུབ་ཅེས་དང་། ཡང་གླ་རྩི་དང་རྡོ་བྲག་དང་ཀུན་བ་ལི་བཞི་སྦྱར་བས་ཀྱང་རུང་བ་དང་། ཡང་ན་གླ་རྩི་དང་ཀ་པིར་སིལ་ཙན་དན་ཨར་ནག་བཅས་ལྔ་སྦྱོར་ཡང་རུང་བར་གསུངས་པ་ལ། དེ་ལ་སྤྱིར་ན་ཤུག་པའི་སྡོང་རྒན་གྱི་ཤིང་རོའི་ཕུ་མ་ལྟ་བུ་དང་། ཙན་དན་དཀར་དམར་ཨ་ཀ་རུ་སྤང་སྤོས་བྲག་སྤོས་ཤུག་པ་ལྷ་ལོ་སྨན་ཤིང་སྤོས་དཀར་བ་ལི་དཀར་པོ་ཁམ་པ་སེར་མགོ་ཀ་བུར་ནན་གི་གླ་རྩི་ཛ་ཏི་ལི་ཤི་ཟངས་མཛེར་མ་དང་ཀུན་ཤིང་ཚ་སྟག་པ་ལ་སོགས་པ་ནི་སྤོས་སྦྱོར་ཀུན་ལ་དོ་སྙོམས་དུ་སྤྱོད་ལ། སྤོས་མི་འདྲ་བ་སོ་སོར་སྡེབ་ཁ་མི་འདྲ་བ་སྣ་ཚོགས་སུ་ཡོད། སྤྱིར་སྡེབ་ཁའི་སྐབས་སུ་རང་གི་ནན་ནན་ཏན་ཏན་ཟིག་དགོས་ནི་རིགས་སོ། འདི་ཐོག་མར་ཡིན་ཙང་རང་གི་ད་འདིའི་ནང་ན་རྒྱུ་ཆ་འདི་ཅན་པོ་དེ་སྲང་དུ་དགོས། འདིའི་ནང་ན་ཞོ་དུ་དགོས། འདི་ཚང་མ་རང་གི་བློ་རྩ་སེམས་ཡིན་ར་བློ་འཛིན་གཏོང་དགོས་ནི་རེད། དུ་བློ་ཡོད་དུས་ན་དུ་གི་ད་དུ་གི་སྡེབ་ཁ་ཡི་ཚིག་གི་སྤོས་གི་དྲི་མ་ར་དུ་ཆེན་འགྱུར་བ་ཡོད་ནི་མ་རེད་མ་གཏོགས། དེ་ནས་ཡང་ལ་ལ་ཞིག་ཤུགས་ཆེ་སོང་ན་ལ་ལ་ ཞིག་ཆུང་སོང་ན་དེ་མོ་གི་གནས་སྟངས་ཡོད་དུས་ན་ད་ག་ཡང་འགྲིག་གི་ནི་མ་རེད། དེའི་སྟབས་ཀྱིས་ཆོས་ཀྱི་མཉམ་པར་བཞག་འདི་སྡེབ་སྦྱོར་གྱི་སྐབས་སུ་ད་གཅིག་ན་གཙང་མ་ཡེད་རྒྱུ། གཉིས་ན་གཅིག་ཁིར་ཀ་ཧྲང་ཀ་བཞོ་ཀ་འདིའི་ཐོག་ནན་ཏན་རྒྱུ་འདི་གལ་ཆེན་ཟིག་རེད། སྡེབ་ཀར་མཁོ་བའི་སྨན་སྣ་དེ་དག་སྨན་ཀོ་ནང་དུ་ཞིབ་མོར་བརྡུངས་པ་དང་། ཡང་ན་ལག་སྐོར་ལ་འཐག་པའི་ཐབས་ཅི་རིགས་སྤྱད་ཆོག་ཅིང་། ད་ལྟ་འཕྲུལ་ཆས་ཀྱིས་ཞིབ་མོར་འཐག་པ་ཤས་ཆེ། དེ་ནས་ཕྱུགས་གདོང་འཐག་པའི་ཕྱེ་མའི་ནང་དུ་གོང་གི་འཐག་ཟིན་པའི་སྤོས་རྫས་རྣམས་རང་གི་འདོད་པ་ལྟར་སྤོས་གང་ཞིག་གི་བྲོ་བ་ཆེར་སྐྱེད་པ་རང་གི་ཚོད་ཟིན་པར་བྱས་ཏེ་བྱས་པར་གླ་རྩི་དང་ནན་གི་ཙན་དན་དཀར་དམར་ཛ་ཏི་ལི་ཤི་ཟངས་འཛིར་མ་ལྔ་ནི་མེད་དུ་མི་རུང་བའི་རྫས་ལྔ་ཞེས་བརྗོད་ལ། རྫས་དེ་དག་ཆུ་དྲོན་གྱི་འདག་ལྟར་བཟོས་རྗེས་མཉེ་དགོས། སྤོས་སྡེབ་བཞག་དག་ད་འདིར་ལྗོངས་ཚང་མ་འཚག་ཡིན་ན། སར་སྡེབ་ཁ་ཡིས་དག་ཕྱེ་མ་འཐག་བཞག་ནི་ཅང་པོ་ད་ཞིག་ཡིན་ནོ་ན་ད་མིན་ན་མང་བོ་ཟིན་འདུག་ད་ཞིག་སྤོས་རྫས་མང་བ་སོགས་ཀྱིས་བརླན་དཀའ་ན་དེའི་སྟེང་དུ་ཆང་ཕོར་བཏལ་ནས་ཞག་གཅིག་ནས་གཉིས་ཙམ་ལ་བསྙལ་ནས་ཚུར་བླངས་ན་ཆང་བླངས་པ་ལྟར་སྤོས་འདམ་ལ་བྲོ་བ་ཁྱད་པར་ཅན་འབྱུང་བ་ཡིན། དེ་ནས་གཅིག་ཉག་གི་མེད་ནི་མང་བཟོ་གི་དོ་སང་ཁ་སང་ཉག་ན་ད་གཅིག་གི་ཁིར་ཀ་དྲི་མ་ཟིན་པ་ཅི་ཡོད་ནི་རེད། ད་ཆང་ཉག་ནི་འདྲ་བོ་ཁིར་ཀ་ཆང་དྲི་བྲོ་གི་འདུག་ཅི་ཆང་འདི་སི་ར་དྲི་མ་ཟིན་ཐོན་རྒྱུ་ནི། ད་དེ་རིང་ཁང་ནང་ཀ་འདི་ཤེལ་ཁང་ཡོད་ནི་སྟབས་ཀྱིས་ད་མང་མང་ཟིན་འཇོག་མི་དགོས་གི། ཉིན་གཅིག་བཞག་ན་ད་ཁིར་ཀ་དྲི་མ་ཐོན་འཇོག་ནི་རེད། འོ་ཡ་ད་ཉི་མ་གཅིག་ར་གཅིག་ཡར་ཕུ་ཉར་བཞག་ནི་རེད། ད་ཅི་མི་ཟིན་ཅིག་ལྟ་ད། འོ་ཧྲག་ཧྲག་ཧྲག་ད་བག་འགྲིག་འདུག་འགྲིག་འདུག་བག་བསྙལ་ནས་ཞག་གཅིག་ལོན་པའི་སྤོས་ཀྱི་བཅོས་མའི་སྲ་མཉེན་ནི། བཟོ་མཁན་རང་གི་ལོ་ངོ་མང་བའི་ཉམས་མྱོང་དང་སོར་མོའི་མྱོང་བར་བརྟེན་ནས་འདམ་རྩི་རན་ཙམ་བསྣན་ནས་ཡང་དང་བསྐྱར་དུ་མཉེས་ན་ཤེས་ཤིང་། སྤོས་ཉུང་ཙམ་ལས་མི་བཟོ་ན་ནོར་གྱི་རྭ་ཅོ་ནང་དུ་བཞག་ནས་མཐེབ་ཆེན་གྱི་བཙིར་གནོན་གྱིས་བཟོ་ཆོག་ལ། ད་ལྟའི་ཚོང་རའི་དགོས་མཁོ་ནང་བཞིན་སྤོས་འབོར་ཆེན་བཟོ་ན་འཕྲུལ་ཆས་ལ་མ་བརྟེན་ཐབས་མེད་ཡིན། སྔོན་ཆད་དང་ད་བར་གཉིས་ཀྱི་ཁྱད་པར་འདྲ་བོ་བཤད་ན། སྔོན་ཆད་ཡིན་ཙི་གི་ན་ད་སྨན་རྩྭ་གང་ཡིན་རུང་གི་འདིར་སྦྱོང་ཡིན་ཙི་གི་ན་ད་ལག་རྡུང་ཡིན་གྱི་མ་གཏོགས་གཞན་ཅིག་ཐབས་བཀོད་ཡོད་གི་ནི་མ་རེད། ད་གི་རྡུང་རྒྱུ་དང་དེ་ནས་མ་ཚད་གི་འདི་ཧྥུ་ལི་ཙི་གི་ད་འདི་ཟོག་གི་ར་གི་ནང་ནས་མ་ར་བཙིར་རྒྱུ་ཅན་པོ་ཟོག་ར་གི་ནང་ནས་བཙིར་རྒྱུ། འོ་འདི་མོ་གི་ཐབས་ལམ་གི་ཐོག་ནས་ལས་དགོས་ནི། དེ་རིང་ཁ་སང་ཅིག་ཁྲོམ་ར་ཆེ་ཆེ་སོང་ན་དེ་མོ་ཟིག་གི་རྫས་སྤྱོད་གི་ནི་མ་རེད། ད་གི་ད་གནའ་དེང་ཟུང་འབྲེལ་གི་སྒོ་ནས་སྡེབ་སྦྱོར་ད་དེ་མོ་གི་ཐོག་ནས་ཁིར་ཀ་འགྱུར་བ་མ་བཏང་ང་། ཁིར་ཀ་སྲོལ་རྒྱུན་གི་སྡེབ་སྦྱོར་དག་གཙིགས་སུ་བཟུང་ནས་དེ་ནས་ལས་སྣོན་གི་ཐད་ནས་ཡི་ད་དེང་རབས་གི་འཕྲུལ་ཆས་ལ་བརྟེན་ནས་ལས་ཙི་གི་ད་འཛད་སྤྱོད་པ་ཟིག་ཉོ་དགོས་ན་ར་གོང་ཆེན་པོ་ཆེན་པོ་མི་ལོག་ནས་དེ་མོ་ཟིག་རེད། གང་ལྟར། སྤོས་ཐུར་གྱི་སྐམ་སྣོད་རེ་གང་བ་དང་མཉམ་དུ་བཟོ་མཁན་གང་དེས་སྤོས་དྲང་མོར་འཐེན་མ་ཐུབ་པ་ཡོ་བཅོས་དང་རིང་ཐུང་མི་མཉམ་པ་རྣམས་སྤོས་ཐུར་རློན་པོར་ཆག་སྐྱོན་མི་ཐེབས་པའི་སྒོ་ནས་ཚད་ཤིང་ལྟར་ལེབ་གྲིས་རིང་ཐུང་མཉམ་པོར་གཅོད་དགོས་ཤིང་། དེ་འཕྲོར་སྐམ་སྣོད་རེ་རེ་ངེས་གཏན་གྱི་ཤིང་ཁྲི་བརྩེགས་རིམ་ཅན་དུ་བཞག་ནས་བསིལ་སྐམ་བྱ་དགོས་ཏེ། འདི་ནི་དུས་ཚོད་དང་མཁའ་དབུགས་ཀྱི་ཀློང་ནས་དྲི་བསུང་གི་མངར་ཁ་གཞན་ཞིག་ལྡང་བར་ངང་སྒུག་བྱེད་པའི་གོ་རིམ་ཡང་ཡིན། འདི་སྤོས་གྲུབ་ཀ་བའི་སྟེང་རེད། གྲུབ་ཀ་བའི་སྟེང་གི་སྟེང་ནས་འདི་བཞག་རྒྱུ་ཟིག་ན་མཐོན་པོ་ཡང་མ་ཡིན། དམའ་མོ་ཡང་མ་ཡིན། ད་ནི་མིག་བར་མ་བར་འཇོག་དགོས་ནི་རེད། བར་མ་བར་འཇོག་དགོས་ཀྱི་རྒྱུ་མཚན་ཅི་རེད་ཟེར་ན། སྟེང་མཐོ་ཆེ་སོང་ན། ཁ་བཞབས་ནས་ཡར་སིར་བརྒྱབ་ནས་ཡང་ཁུག་འགྱོ་ནི་རེད། དམའ་ཆེ་སོང་ན་ཡང་འདི་སིར་གི་མགོ་རྔ་མ་གཉིས་ཀ་ཡར་ཁུག་འོང་ནས་དེ་མོ་གི་རྒྱུ་མཚན་ཡོད་གི། དེའི་སྟབས་ཀྱིས་ད་འདི་མོའི་མཐོ་དམའ་རན་པ་ཟིག་གི་ཐོག་ནས་གྲུབ་ཀ་མེད་དགོས་ནི་རེད། འདི་ལྟ་བུ་ཟིན་ཚེ་གི་འདི་རེད། འདི་མོའི་གྲང་མོ་ཡག་པ་སྐམ་མོ་ནི་རེད། ད་འཇོག་ས་འགྲིག་བཏང་ནས་སྟབས་ཀྱིས། འདི་རེད། འདི་ཁུ་རེ་ཁུ་ཤོ་ཡོད་ནི་མ་རེད། ནང་ན་ཆུ་ཤོ་ཡོད་ནི་མ་རེད། གྲང་མོ་ཡག་པ་སྐམ་ཐུབ་བོ་ནི་རེད། དེ་མོ་ཟིག་རྒྱུ་མཚན་འདྲ་བོ། བཟོ་རྩལ་གྱི་གོ་རིམ་རབ་དང་རིམ་པ་བརྒྱུད་ནས་ཡོང་བའི་སྤོས་རྐང་མ་ལུས་འདི་ལྟར་བསིལ་དྲོད་སྙོམས་པའི་སྒོ་ནས་སྐམ་ཐག་ཆོད་རྗེས། གཞི་ནས་ཤོག་དྲིལ་བྱ་བ་དང་ཕྱི་ཐུམ་རྒྱག་པའི་སྐབས་ལ་སླེབས་ཡོད། ཡར་འཕེལ་བོད་སྤོས་ནི་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་མཐོང་བརྒྱུད་མན་ངག་ལྟར་སྦྱོར་བཟོ་གནང་བ་ཡིན་ཞིང་། རྫས་འགྱུར་གྱི་གྲུབ་ཆའི་ལྷད་གང་ཡང་ཞུགས་མེད་པས། བདུག་སྤོས་འདི་རྒྱུན་དུ་བདུག་ན། གྲིབ་ཁའི་གནོད་པ་འགོག་ཞིང་དྲི་ཞིམ་འཐུལ་ལ། མཁའ་རླུང་བཙོག་སེལ་འབྱུང་ཁམས་བདེ་བ་ལ་སོགས་པའི་ཕན་ནུས་ལྡན། ད་ག་མདོར་བསྡུས་ན་ད་ཁྱད་ཆོས་གསུམ་ལྡན་གྱི་ཡར་འཕེལ་བོད་སྤོས་དེ་མོ་ཟེར་གི་ཡོད། ད་ག་འདིའི་ཁྱད་ཆོས་གསུམ་པོ་གང་དག་ཡིན་ཟེར་ན། ཁྱད་ཆོས་དང་པོ་མ་བོ་ནི་མི་རིགས་སྲོལ་རྒྱུན་རིག་གནས་ཀྱི་ཉིང་བཅུད་ཕུན་སུམ་ཚོགས་པའི་ཁྱད་ཆོས་དང་ལྡན་པ་ཟེར་གི་ཡོད། ད་གི་ཁྱད་ཆོས་གཉིས་པ་ཡིན་ཙི་གི་ནི་མཐོ་བོད་མཚོ་སྒང་རང་སའི་ཐོན་ཁུངས་ལ་བརྟེན་ནས་ད་མ་བཅོས་རྒྱུ་ཆ་བསྡུ་ཉར་བྱེད་རྒྱུ་དང་ཉོ་སྒྲུབ་བྱེད་རྒྱུ་མ་ཚད་ཀྱི་ལས་སྣོན་བཟོ་སྦྱོར་ལ་སོགས་པ་འགན་འཁྲི་དང་ལྡན་པའི་སྒོ་ནས་ད་ཁྲོམ་རར་བཀྲམ་གི་ཡོད། འདི་ཁྱད་ཆོས་གཉིས་པ་མ་བོ་དེ་ཡིན་ཟེར་གི་ཡོད། ད་གི་ཁྱད་ཆོས་གསུམ་པ་འདི་ཡིན་ཙི་གི་ནི་ཆོས་ལུགས་དང་གྲུབ་མཐའ། དེ་ནས་རྒྱུད་སྡེ་གོང་འོག་དབྱེ་བ་མེད་པར། ད་བཀོལ་ཆོག་ནི་ཡིན་པ་མ་ཟད། ད་གི་མིའི་བདེ་ཐང་ལ་ཡང་རོགས་འདེགས་བྱེད་ཐུབ་པའི་དེ་མོ་གི་ཅིག་ཁྱད་ཆོས་གསུམ་པ་གསུམ་དང་ལྡན་ནས་དེ་མོ་ཟིག་ག་ཡར་འཕེལ་བོད་སྤོས་ཁྱད་ཆོས་གསུམ་ལྡན་དེ་མོ་ཟེར་གི་ཡོད། རྒྱལ་བ་རྒྱ་མཚོའི་མཆོད་རྫས་ལས་གྲུབ་པའི་ཞིང་ཁམས་རྒྱ་མཚོའི་བདུག་སྤོས་རྒྱ་མཚོའི་ཚོགས། ཡོན་ཏན་རྒྱ་མཚོའི་རྒྱལ་བ་འཁོར་བཅས་ལ། དད་པ་རྒྱ་མཚོས་འབུལ་ལོ་བཞེས་སུ་གསོལ། ད་ལྟ་ཁོས་སྤོས་ཀྱི་སྡེབ་ཁ་མི་འདྲ་བའི་ཐོན་རྫས་སྐོར་ཞིག་ཐོན་སྐྱེད་བྱས་ཏེ། བོད་ཁམས་གཙོ་བྱས་རྒྱལ་ནང་གི་གྲོང་ཁྱེར་མང་བོར་ཡང་ཕྱིར་ཚོང་བྱེད་བཞིན་ཡོད་པས། བོད་སྤོས་འཕེལ་རྒྱས་ཀྱི་མ་འོངས་པའི་ཚོང་ར་དང་མདུན་ལྗོངས་གླེང་ཡོང་སྐབས། ཡར་འཕེལ་ལ་སྔར་བཞིན་བློ་སྤོབས་དང་ཡིད་ཆེས་ཀྱིས་ཁེངས་འདུག། བོད་སྤོས་འདིའི་ཚོང་ར་རྒྱ་ཆེན་པོ་ཟིག་རེད་བསམ་གི། འདི་ཡིན་ཙི་གི་ཁིར་ཀ་འཛད་སྤྱོད་པ་ཟེར་ན་འདི་མི་རིགས་ར་དབྱེ་བ་མེད་གི། དེ་གི་ས་གནས་ལ་དབྱེ་བ་མེད་གི། གང་ང་བལྟས་བསྡད་ན་འདི་ཚོང་ར་རྒྱ་ཆེན་པོ་ཟིག་རེད། མ་འོངས་པ་ན་འདི་མདུན་ལམ་ཡོད་གི་བསམ་གྱི་དེ་དམིགས་ཡུལ་དུ་ང་ཡོད་གི། ཡར་འཕེལ་གྱིས་ད་ཡོད་ཀྱི་སྤྱི་གཉེར་ཁང་གི་རྨང་གཞིའི་ཐོག་མུ་མཐུད་དུ་བོད་སྤོས་བཟོ་བའི་ཐད་མ་དངུལ་གཏོང་ཚད་ཇེ་མང་དང་བཟོ་རིམ་སོ་སོ་ཇེ་ཞིབ། ཐོན་སྐྱེད་ཀྱི་གཞི་རྒྱ་ཆེ་རུ་གཏོང་བ་བཅས་བརྒྱུད་ནས། སྲོལ་རྒྱུན་གྱི་ལག་ཤེས་བཟོ་རྩལ་འདི་ཉིད་སྔར་བས་དར་རྒྱས་ཆེན་པོར་བཏང་སྟེ། ཡར་འཕེལ་བོད་སྤོས་ཀྱི་བསུང་ངད་ལྡང་བའི་ཡུལ་ཁམས་ཀྱི་རྒྱ་ཆེ་རུ་གཏོང་འཆར་ཡོད་དོ།